བདེན་པ་བརྒྱད་ཀྱི་དངོས་ཉམས་ཡོངས་སུ་བཟུང་། རྒྱལ་བའི་བློ་གྲོས་བློ་ཁེལ་ས་ན་བའི་རྒྱན་གྱི་ལས་ཤེས་སམ། གྲགས་ལྡན་པ་ཡི་བླ་མེད་འཛིན་པའི་མགོ། བློ་འདུས་རིམ་པ་བདུན་ལྡན་ལ་ཡང་། ཡིད་འོང་སྤྱོད་ཡུལ་སྣ་ཚོགས་མེ་ཏོག་དང་། དྲི་ཞིམ་བདུག་སྤོས་ན་བཟའ་དྲི་ཆབ་སོགས། དངོས་བཤམས་ཡིད་སྤྲུལ་མཆོད་སྤྲིན་རྒྱ་མཚོ། བསོད་ནམས་ཡིད་འབྱུང་སྤྱོད་པ་སྤྱོད་པ། གང་ཡིད་རྟོག་མེད་ལུས་ནི་བསགས་པ་ཡིས། ལུས་ངག་ཡིད་ཀྱི་མི་དགེ་ཅི་ཡང་། ཁྱད་པར་སྡོམ་པ་གསུམ་གྱི་མི་མཐུན་ཕྱོགས། ཉེས་དམིགས་བརྗོད་པ་དགྲ་བོས་སོ་སོ་བཤགས། ཉེས་དམིགས་བདུན་མང་དུ་གྱུར་པ་གསུམ། ཆོས་བརྒྱད་སྤངས་པའི་དལ་འབྱོར་དོན་ཡོད་ཅིང་། མགོན་པོ་ཁྱོད་ཀྱིས་རླབས་ཆེན་མཛད་པ་ལ། བདག་ཅག་བསམ་པ་དག་པས་ཡི་རང་། རྗེ་བཙུན་བླ་མ་དམ་པ་ཁྱེད་རྣམས་ཀྱི། ཆོས་སྐུ་ཀ་དག་མཁྱེན་བརྩེ་ཐུགས་རྗེ། ཇི་ལྟར་འཚམས་པའི་ལུས་ཅན་མཛེས་མ་ལ། ཟབ་རྒྱས་ཆོས་ཀྱི་ཆར་པ་ཕབ་ཏུ་གསོལ། རྣམ་དག་འོད་གསལ་དབྱིངས་ལས་བཞེངས་པ་ཡི། ཟུང་འཇུག་མགོན་ལ་ལྗགས་ལུང་མི་མངའ་ཡང་། ཐ་མལ་སྣང་ངོར་གཟུགས་སྐུ་རགས་པ་ཉིད། སྲིད་མཐའི་བར་དུ་མི་ནུབ་བརྟན་པར་ཤོག། བདག་གི་བཤེས་གཉེན་བསགས་པའི་དགེ་བ་འདིས། བསྟན་དང་འགྲོ་བ་གང་ལ་གང་འདུལ་དང་། རྗེ་བཙུན་བློ་བཟང་གྲགས་པ་ཡི། བདེན་པའི་ བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དྲི་མེད་མཛེས་པའི་གཏེར་ཆེན་སྤྱན་རས་གཟིགས། ཕྲིན་ལས་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་ཚངས་པའི་དབྱངས། གངས་ཅན་མཁས་པའི་གཙུག་རྒྱན་སུ་བསྔགས་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དྲི་མེད་མཛེས་པའི་གཏེར་ཆེན་སྤྱན་རས་གཟིགས། ཕྲིན་ལས་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་ཚངས་པའི་དབྱངས། གངས་ཅན་མཁས་པའི་གཙུག་རྒྱན་སུ་བསྔགས་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྙིང་གར་པདྨའི་གདན་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་སུ་དྲན། སྒོ་གསུམ་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་སོགས་སྙིང་གི་པདྨའི་གདན་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་སུ་དྲན། སྒོ་གསུམ་ཐུན་མོང་དངོས་གྲུབ་སྩལ་དུ་གསོལ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་སོགས་སྙིང་གི་པདྨའི་གདན་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་སུ་དྲན། བྱང་ཆུབ་སྙིང་པོའི་བར་དུ་བརྟན་པར་ཤོག། ས་གཞི་སྤོས་ཀྱི་ཆུ་ཤེལ་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ། སངས་རྒྱས་ཞིང་དུ་དམིགས་ཏེ་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་དུ་སྤྱོད་པར་ཤོག། ཡི་དམ་གུ་རུ་རཏྣ་མཎྜལ་ཀམ་ལི་ཏཱ་ཡ་མི། མ་སེམས་ཅན་ཐ་མ་ཅན་གྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་མྱུར་བ་ཉིད་དུ་ཐོབ་པར་བྱ། དེ་ཡི་ཆེད་དུ་དམ་པའི་ཆོས་རྣམ་པར་དག་པ་གསན་སྙམ་པའི་ཀུན་སློང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ལེགས་པར་ཞིབ་གསལ་བཏབ་ནས་གསན་པར་ཞུ། ད་ནི་ནས་མར་ཞུ་ཡག་གི་ཆོས་ཀྱི་མཚམས་བླ་མ་མཆོད་པ་རྩ་བ་གི་མགོ་ལ་མར་སླེབས་བསྡད་ཡོད་རེད། ཁོང་ཚོ་དཔེ་ཆ་འཁྱེར་ཡོད་ཀྱི་རེད། མགོ་ལ་ཚིག་ཐོས་པ་ཏོག་ཙམ་ད་བྲིས་བཞག་མེད་པ་འདྲ་འདུག་བ། དེ་ཡིན་ཙང་དེ་མར་ཀློག་ནས་ལུང་ཅིག་བཏོན་ཤོག་ཡིན། རྒྱ་གར་སྐད་དུ་གུ་རུ་པུཉྩ་སི་ཡ་ཀལྤ་ན་མ། བོད་སྐད་དུ། བླ་མ་མཆོད་པའི་ཆོ་ག་ཞེས་བྱ་བ་བཀའ་དྲིན་བླ་མེད་དང་དམ་པ་དང་བཅས་པའི་ཞབས་ལ་གུས་པས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། བརྩེ་བ་ཆེན་པོས་དུས་དང་གནས་སྐབས་ཐམས་ཅད་རྗེས་སུ་བཟུང་དུ་གསོལ། གང་ལ་དེ་ན་སྐུ་གསུམ་འདུས་པ་ཆེ། མཆོག་ཡོན་ཐུན་མོང་མཆོག་དང་སྐད་ཅིག་ཐུན་མོང་དངོས་གྲུབ་དང་བཅས་སྐད་ཅིག་ལ། སྩོལ་མཛད་འདོད་དགུ་མཆོག་སྩོལ་ཡིད་བཞིན་རྡོ་རྗེ་ཤེས་བྱ་པདྨ་ཀུན་འདུས། ནུས་མེད་སྐལ་བཟང་བློ་དམན་གཞན་ཕན་འདོད། མ་ལུས་པ་སྒྲུབ་པའི་ཚོགས་ཀྱི་སྙིང་པོ་དང་འབྲེལ་བ། མདོ་རྒྱུད་དམ་པའི་མན་ངག་པད་ཚལ་ལས། འོངས་པའི་མེ་ཏོག་ཕྲེང་མཛེས་མགུལ་རྒྱན་སྤེལ། ད་འདི་ཚོ་ཨ་ལི་སྦྱོར་བ་ནང་མ་གོ། རྒྱ་གར་སྐད་བོད་ཀྱི་བསྟན་བཅོས་ལ་རྒྱ་གར་སྐད་སྨོས་དགོས་ཡ་དེ་ནི་འདི་ནང་ལ་ཡོད་པའི་གདམས་ངག་གང་ག་ལོ་རྒྱ་གར་ནས་ལྷག་པར་དུ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས། མདོ་དང་རྒྱུད་སྡེ་རྒྱ་མཚོ་ནས་ཡོད་པ་མ་གཏོགས་པ་ཅིག་གིས་རང་བཟོ་བྱས་ནས་བོད་པས་ལྷད་བཅུག་བཞག་པ་འདྲ་བོ་དེ་འདྲའི་ཚིག་གཅིག་ཀྱང་མེད་པའི་དོན་རེད། རྒྱ་གར་སྐད་གཉིས་སྨོས་དགོས་ཡ་དེ། དེ་ང་ཚོ་བླ་མ་མཆོད་པའི་མན་ངག་ང་རང་ཚོས་ཉམས་ལེན་བྱེད་ཡ་བླ་མ་མཆོད་པའི་ད་མགོ་མཇུག་བར་གསུམ་ལ་མདོ་སྔགས་ཀྱི་ལམ་ཡོངས་རྫོགས་ཀྱི་གསོལ་འདེབས་ཡོད་རེད་དེ། དེ་ཅིག་གསུངས་ན་ཡོད་རེད་དེ། དེ་ནང་ལ་རྒྱུད་དང་རྒྱུད་སྡེ་ཡི་རྒྱ་མཚོའི་མན་ངག་པའི་གཙོ་བོ་ནི་བའི་རྡོ་རྗེ་འཆང་གིས་མཛད་བཞག་པའི་རྒྱུད་སྡེ། སངས་རྒྱས་ཤཱཀྱ་ཐུབ་པའི་བསྟན་པ་འདི་ལ་ད་སངས་རྒྱས་རང་གིས་གསུངས་བཞག་པའི་མདོ་སྡེ་ལས་གསུངས་བཞག་པ་ཁུངས་མང་པོ་དང་བྲལ་བ་ཞིག་མ་གཏོགས། མདོ་རྒྱུད་ཀྱི་ཁུངས་མེད་པའི་རང་བཟོ་བྱས་པ་སྣ་ཁ་གཅིག་ཡོད་མ་རེད། ཚིག་གཅིག་ཀྱང་ཡོད་མ་རེད། བླ་མ་མཆོད་པ་ལ། སྐལ་བཟང་སློབ་མའི་ནང་ཕན་བདེ་མ་ལུས་པ་སྒྲུབ་པའི་ཐབས་མཆོག་གཉིས་པ་དང་འབྲེལ་བ་ཟེར་ཡ་དེ། ང་རང་ཚོ་ཕན་པ་དང་བདེ་བ་སྒྲུབ་པའི་ཐབས་མཆོག་ཏུ་གྱུར་པ། བླ་མའི་རྣལ་འབྱོར་ཞིག་ལ་མ་བརྟེན་པ། བླ་མ་ལོགས་སུ་བཞག་ནས་ཡི་དམ་བསྒྲུབས་ནས་དངོས་གྲུབ་འགྲུབ་ཡ་རྩ་བ་ཉིད་ནས་ཡོད་པ་མ་རེད། དེ་གསུང་གི་ཡོད་རེད། ཐབས་མཆོག་གཉིས་པ་མེད་ཡ་དེ། བླ་མ་མཆོད་པའི་ཚིག་ང་རང་ཚོས་མཛད་བཞག་པ་པཎ་ཆེན་གྱི་གསུང་དེ་མ་འདོན་ནའི་འདོན། འདོན་ནའི་འདོན། གང་ལྟར་ཡིན་མིན་བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱེད་དགོས་ཡ་དེ། ཨ་ནི། མདོ་དང་རྒྱུད་སྡེ་ཚང་མ་ནང་གསུངས་ཡོད་པ་རེད། དེ་བས་གསུངས་པའི་མན་ངག་དེ་ནང་ལ་ཚུར་སྙིང་པོ་བཏུས་ནས་བླ་མ་མཆོད་པ་ནི་མཛད་པ་ཡིན་གསུང་གི་ཡོད་རེད། གདམས་པ་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ལས་བཤད་པ། དེ་ནས་ཕར་རྒྱ་གར་ནས་གྲུབ་ཆེན་པཎྜི་ཏ་ཟམ་མ་ཆད་ཀྱི་གཅིག་ནས་གཅིག་ལ་བརྒྱུད་ནས་མར་བྱུང་། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ། དེ་ནས་ཚུར་བོད་ལ་བྱས། རྗེ་ཙོང་ཁ་པ་ཆེན་པོའི་བར་དུ་མན་ངག་གི་བརྒྱུད་པ་དེ་བས་ཁུངས་དང་ལུང་དང་བཅས་པ་འདི་དང་འདི་ཟེར་བྱས་ནས་བརྒྱུད་པའི་བླ་མ་བྱས་ནས་བང་རིམ་བྱས་ནས་བླ་མ་ད་འདིར་བྲིས་བཞག་པ་དེ་ཚོ་རེད། རྗེས་མ་ཧ་གོ་གི་རེད། ད་ངས་མང་པོ་བཤད་ལོང་མི་འདུག་མན་ངག་བརྒྱུད་ལུགས་དེ་ནི་བླ་མ་འདི་ཚོ་བརྒྱུད་ནས་ཡོང་ཡོད་རེད། མན་ངག་དེ་ག་ཡོད་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་གསུངས་འདུག་ཟེར་ཡ་ཅིག་ཁུངས་མེད་པ། བླ་མ་མཆོད་པ་འདི་ཚིག་གཅིག་ཐོས་པ་བཅུག་བཞག་ཡོད་མ་རེད། བླ་མ་མཆོད་པ་འོ་དེ་ཨ་ལེ་འོ་དེ་ལམ་གྱི་ཁུངས་ཡག་པའི་མན་ངག་གི་ཁུངས་ཡག་གཏུགས་འགྲོ་ན། ཡང་དག་པར་རྫོགས་པའི་སངས་རྒྱས་ཀྱིས་གསུངས་བཞག་པ་ཅིག་དགོས་པ་རེད། ཁུངས་ལ་བཀའ་ལ་ཁུངས་གཏུགས་དགོས་རེད་མ་གཏོགས་པ་ཅིག་སངས་རྒྱས་ཀྱིས་ཡང་མ་གསུངས་མ་མཁྱེན་པའི་བཟོ་འདྲ་བོ། བླ་མ་སྔ་མ་ཚོ་ལས་མེད་པའི་བཟོ་འདྲ་བོ། མན་ངག་པའི་བླ་མའི་མན་ངག་ཡིན་སྲིད་པས་སྦས་གསང་བྱས་ནས་གཅིག་གསུངས་ཡོད་པའི་ཕན་ཡོན་ཞེ་པོ་ཅིག་ཡོད་པའི་ཁུལ་བྱས་ནས། དེ་འདྲ་གི་མན་ངག་གི་གནད་མེད་པ། འོ་དེ་འདྲ་དང་ཐུག་སོང་ན། སོ་སོ་མི་ཚེ་གཅིག་ལ་ཧ་ལོག་འགྲོ་ཡ་ཅིག་རེད། སངས་རྒྱས་ཀྱིས་མ་གསུངས་པ་སངས་རྒྱས་ཀྱིས་མ་མཁྱེན་པའི་མན་ངག་ནི་ཡོད་ཤེས་ཀྱི་མ་རེད་པ། སངས་རྒྱས་ལས་མཁྱེན། ཆོས་ཐམས་ཅད་མཁྱེན་མཁན་སངས་རྒྱས་རེད། གང་ཕྱིར་རྒྱལ་བ། གང་ཕྱིར་རྒྱལ་ལས་ཆེས་མཁས་འགའ་ཡང་འཇིག་རྟེན་འདི་ན་ཡོད་མེད་དེ། མ་ལུས་དེ་ཉིད་ཆེ། དེ་ཉིད་མཆོག་ནི་ཚུལ་བཞིན་ཀུན་མཁྱེན་གཅིག་མཁྱེན་གཞན་མིན་པ། དེ་ཕྱིར་དྲང་སྲོང་རང་ཉིད་ཀྱིས་བཞག་མདོ་སྡེ་གང་ཡིན་དེ་མི་འཁྲུགས། ཐོ་ཚུལ་ཤེས་ཕྱིར་དེ་ཡང་དམ་ཆོས་ལ་ནི་གནོད་པ་བྱས་པར་འགྱུར་གསུངས་ཡོད་རེད། ད་འདི་ཚིག་དེ་བསྒྱུར་མི་ཐུབ་རེད་བ། མན་ངག་དེ་སངས་རྒྱས་ཀྱི་བཀའ་ལ་ཁུངས་གཏུགས་པ་ཅིག་དགོས་པ་རེད་མ་གཏོགས་སངས་རྒྱས་ཀྱི་བཀའ་དང་མི་མཐུན་པ་ཅིག་མ་ཁེལ་ཡོང་ནས་མན་ངག་ཟབ་མོ་ཡིན་ཟེར་གི་བསྡད་ན། དེ་ལ་ཟབ་རྒྱུ་ཕ་མཐར་བཞག་ནས་གང་ཡང་ཡོང་བཞག་ཡོད་མ། ཆུ་དཀྲུགས་ནས་མར་ཐོན་ཡ་ཡོད་མ་རེད། ད་འོ་ན་མན་ངག་གི་ཁུངས་གང་ག་ལོ་སངས་རྒྱས་ཀྱིས་གསུངས་ནས་མདོ་དང་རྒྱུད་སྡེ་ནང་ལ་བཞུགས་ཡོད་ན། ཨ་ནི། སྙན་བརྒྱུད་དགོས་ཡ་མི་འདུག་བླ་མ་གཅིག་གིས་གཅིག་ནི་མ་ཉན་ནས་སྙན་བརྒྱུད་ནས་ད་ནི་བར་དུ་བླ་མ་བརྒྱུད་པ་བར་མ་ཆད་ཡོང་དགོས་ཡ་གི་སྙན་བརྒྱུད་དགོས་ཀྱི་མ་རེད་བ། རྒྱལ་བའི་བཀའ་ལ་ལྟ་ཞིག་ཆོག་གི་རེད་བ་བསམ་པ་རེད་བ་ཡོང་གི་རེད་ཡང་། དེ་འདྲའི་མ་རེད། རྒྱལ་བའི་བཀའ་ལ་གསལ་ཏེ་ཡོད་ན་ཡང་སྙན་བརྒྱུད་དགོས་ཡ་དེ་ལ་སྙན་བརྒྱུད་ཀྱི་ལམ་ལ་མ་བརྟེན་ན་རྒྱལ་བའི་བཀའ་ཉམས་སུ་ལེན་སྟངས་ཤེས་ཀྱི་ཡོད་མ་རེད། རྒྱལ་བའི་བཀའ་ནང་ལ་སྙན་བརྒྱུད་ཀྱི་མན་ངག་བླ་མའི་མན་ངག་ལ་མ་བརྟེན་པ་རང་ག་དཔེ་ཆ་ཀློག་ནས་ཇ་ཚོང་དུ་ཞུགས་ནས་དཔེ་ཆ་ནི་ལྷུར་ལེན་ཞིག་ཁོ་དེ་ཉམས་ལེན་བྱེད་ཀྱི་བསྡད་ན་ལམ་གོང་མ་ལ་རྩ་བ་ཉིད་ནས་འགྲོ་སྲིད་ཀྱི་མ་རེད། དཔེར་ན་རྒྱ་མཚོ་ཆེན་པོ་ན་ནོར་བུ་ཡོད་རེད། ནོར་བུ་ལེན་རྒྱུ་ཡོད་དང་། ད་དེང་སང་ལེན་ཐུབ་མཁན་མི་འདུག་སོ་ནག་མཛད་པ་རེད། སྔ་མ་ཡིན་ན་གསེར་གྱི་རི། ཨ་ལ་ལ་བྱུ་རུའི་རི། རིན་པོ་ཆེ་གི་རི་མང་པོ། ལྷག་པར་དུ་ཀླུ་ཡི་གྲོང་ཁྱེར་ཡོད་ཡིན་ཙང་ཀླུ་ཡི་ནོར་འདི་ཚོའི་ནང་ལ། ཆུ་གི་སྤ་རུ་གྲམ་པ་གི་བཟོ་འདྲ་བོ་རི་གི་བཟོ་འདྲ་བོ་དེ་འདྲས་བྱས་ནས་རིན་པོ་ཆེ་འབུལ་འགྲོ་ཡ་ཡོད་རེད། བྱས་ཙང་རྒྱལ་པོ་དེ་ཚོ་རྣམ་ཐར་ནང་ཡོང་བ་རྒྱ་མཚོའི་ནང་ལ་ནོར་བུ་ལེན་འགྲོ་རབས་གྲུ་བཏང་ནས་འགྲོ་ཡག་གི་རྒྱུ་མཚན་གྲུ་ཁ་ལོ་བསྒྱུར་ཡག་དེ་ཚོ་ང་ཚོ་དེང་སང་འཁོར་ལོ་འདྲ་བོ་མེད་པ་ཡིན་ཙང་ད་དར་ལྕོག་བཙུགས་ནས་ཉི་མ་ཤར་ས་གི་ཕྱོགས་ལ་མིག་བལྟས་ནས་འགྲོ་དགོས་ཡག་དེ་འདྲ་དཀའ་ལས་ཁག་པོ་ཡོད་རེད། ལམ་ཁ་འགྲོ་དུས། དེ་འདྲ་འགྲོ་བར་བྱེད་པ་ལ་དེད་དཔོན་ཐབས་མཁས་པ་ཞིག་གིས་མགོ་འདོན་བྱས་ནས་ཁྲིད་དགོས། ཁྲིད་མཁན་ལམ་རྒྱུས་ཡོད་མཁན་ཅིག་གིས་དེད་དཔོན་ཅིག་དགོས་ཀྱི་ཡོད་རེད། དེད་དཔོན་མེད་པ་རྒྱ་མཚོ་ནང་འགྲོ་ཐུབ་ཀྱི་ཡོད་མ་རེད། ད་དུང་དེད་དཔོན་ཐབས་མཁས་པ་ཅིག་གིས་ཕར་འགྲོ་དུས་ལམ་ཁ་ཚུར་ཕར་རྒྱུས་ཡག་པོ་ཅིག་རྩད་གཅོད་ནས་འགྲོ་ལུགས་བྱུང་སོང་། ཆུའི་ནང་ལ་ཞུགས་ཚར་ནས་པའི་འཇིགས་པ་འདྲ་པོ་དེ་འདྲ་ཆུ་སྲིན་དང་ཐུག་མ་ཐུག་བརྟག་དཔྱད་བྱེད་ཡ་ཡོད་རེད། དེ་འདྲས་བྱས་ནས་ཨ་ནི་ནོར་བུ་ལེན་དགོས་ཀྱི་ཡོད་རེད། དེ་འདྲའི་དེད་དཔོན་ལ་མ་བསྟན་པ་ང་རྒྱ་མཚོ་ནང་ནོར་བུ་ལེན་འགྲོ་གི་ཡིན་ཟེར་ལམ་ཁ་མ་ཤེས་པ་ད་ག་ཚོད་ཆུང་ཆག་ཅིག་མཚོ་ནང་མཆོངས་སོང་ན་རྒྱ་མཚོ་ནང་ལ་རྩ་ནས་ཕར་འགྲོ་ཐུབ་ཡ་ཡོད་མ་རེད། ཆུ་སྲོག་དེ་དེ་བ་ཤི་འདུག་དེད་དཔོན་ཐབས་མཁས་པ་ཅིག་དང་མཉམ་དུ་ཅིག་གིས་ཁྲིད་ནས་མ་འགྲོ་བ་ད་ག་ཚོད་ཀྱི་ཇ་ཚོང་དུ་ཧ་ད་བ་ད་རྒྱ་མཚོ་ལ་ཞུགས་འགྲོ་ན་ནོར་བུ་དང་ག་ནས་ར་སོ་སོའི་མགོ་ཐོན་གི་མ་རེད། ཤི་འདུག་གི་རེད། དེ་ག་ནང་བཞིན་བླ་མའི་མན་ངག་ཉེས་སྤྱོད་ཀྱི་མན་ངག་ལ་མ་བརྟེན་པ་སངས་རྒྱས་ཀྱི་བཀའ་ནང་ལ་འདུག་ཟེར་ནས་པའི་བཀའ་འགྱུར་ཀློག་ནས། མདོ་དང་རྒྱུད་སྡེ་ནང་ལ་ཡོད་པ་ཅིག་སོ་སོའི་འདོད་པ་ཡོད་པ་ཅིག་ཞོར་ལ་ཅིག་བཏོན་ནས་འདོན་གྱི་བསྡད་ན། མན་ངག་གི་གནད་འདྲ་པོ་རྩ་ནས་མ་ཤེས་པ་ཡིན་ཙང་ཕན་ཡོན་ཡོང་ཐུབ་ཡ་ཅིག་དང་། ལྷག་པར་དུ་པའི་སངས་རྒྱས་ཀྱི་བཀའ་ལ་ཇ་ཚོང་དུ་ཧམ་པ་བྱས་ཏེ་རང་དབང་དུ་ཞུགས་པ་ཡིན་དུས་ཕན་ཡོན་ཡོད་རྒྱུ་ཕར་ལ་རེ་བཞག་ནས། མན་ངག་ལྟར་སྣང་ཉམས་སུ་ལེན་ནས་ཨ་ནི་ག་གེ་ཕན་མ་ཐོགས་ཤི་ནས་དམྱལ་བ་ངུ་འབོད་ནང་སྐྱེ་གི་ཡོད་རེད། བཤད་རྒྱུད་རྡོ་རྗེ་ཕྲེང་བ་ལས་ཚིག་མང་གསལ་ཡོད་རེད། གང་ག་ལ་འགྲེལ་པ་བརྒྱབ་ནས་བཤད་ཐུབ། ངས་མ་འདོན་ཞུ་གི་འདོན་ནས་ཁ་ཐུག་ཁ་ཐུག་ལབ་གི་ཡིན། སངས་རྒྱས་ཀྱིས་མཛད་པའི་རྒྱུད་རྡོ་རྗེ་ཕྲེང་བའི་ཚིག་འདི་ཁ་ཤས་ཅིག་ཡོད། མན་ངག་མེད་པའི་འདས་པ་ནི། སྔགས་ཀྱི་རྒྱལ་པོ་ཀླུ་མོ་ཆེ། དེ་ཡིས་དཀའ་བ་ཅི་སྤྱད་ཀྱང་། ཆུ་བསྲུབས་པ་ནི་མར་མི་འབྱུང་། མན་ངག་མེད་པ་ཅིག་ལ་བས་ད་ག་ཚད་ཀྱི་དེ་ནི་ཅིག་མན་ངག་ལྟར་སྣང་འདྲ་བོ་མདོ་རྒྱུད་ལ་མ་བསྟན་པའི་མན་ངག་གཞན་དག་དེ་འདྲ་ཅིག་ཡིན་ཞེ་པོ་ཅིག་ཡིན་ཟེར་ཡ་ཅིག་ལབ་མཁན་གྱིས་ལབ་ཉན་མཁན་གྱིས་ཉན། འདས་པ་ཅིག་མི་ཚེ་གཅིག་འདས་བཞག་ན་ཡང་དོན་དག་རྩ་བ་ཉིད་ནས་ཡོད་མ་རེད། ཆུ་བསྲུབས་ནས་མར་ཡོང་ཡ་ཡོད་མ་རེད་གསུངས་པ་རེད། ཆུ་བསྲུབས་པ་ནི་མར་མི་འབྱུང་། དེ་བཞིན་མན་ངག་དང་འདྲའི་སྔགས། སྐྱེས་བུས་ཇི་སྲིད་འཚོ་ཡོད་པ། འདས་ཀྱང་དེ་ཡི་འབྲས་བུ་ནི། ཆ་ཙམ་ཐོབ་པར་མི་འགྱུར་རོ། ད་ག་ནང་བཞིན་གྱི་པའི་མན་ངག་མེད་པའི་དེ་དབང་ལུང་མན་ངག་རྩ་ནས་མི་དགོས་པ་ལ་འདོན་པ་བཏོན་ནས་ཅིག་ལྟར་སྣང་བཏོན་བསྡད་ན་པའི་མ་ཤི་བར་དུ་བཏོན་བསྡད་ནས་འབྲས་བུ་ཆ་ཤས་ཙམ་ཡང་ཐོབ་མི་ཡོང་གསུངས་པ་རེད། དེ་བཞིན་དཀའ་བ་ཆེར་སྤྱད་པའི། རྒྱ་མཚོ་བཞི་ཡི་ཕ་མཐའ། མི་ཤེས་པ་ཡི་མི་འགའ་ཞིག་རྒྱ་མཚོ་བཞི་ཡི་ཕ་མཐའ་ཡི། ས་ལ་ཤིན་ཏུ་འགྲོ་འདོད་པ། ལམ་ནི་གང་ཡིན་མི་འདྲི་གང་། དེ་ལྟར་བདག་ཉིད་འགྲོ་བྱེད་པ། དེ་བཞིན་དཀའ་བ་ཆེར་སྤྱད་པའི། མན་ངག་དང་འདྲའི་སྒྲུབ་པ་པོ། འབྲས་བུ་མེད་ཅིང་མཁས་པ་ཡང་། སྒྲུབ་པ་པོ་ནི་ཁོང་ཁྲོ་སྐྱེ། ཁོང་ཁྲོ་སྐྱེས་པའི་སྐད་ཅིག་ལ། འབྲས་བུ་མེད་ཅིང་ངུ་འབོད་འགྲོ། དེ་བཞིན་འབད་པ་ཐམས་ཅད་ཀྱིས། དད་པའི་བླ་མ་བརྒྱུད་པ་ལས། མན་ངག་དག་ནི་བསླབ་པར་བྱ། འོ་དེ་གསུངས་ཡོད་རེད། ད་མདོ་རྒྱུད་ཞེས་འདི་རེད་བ། ད་ལྟ་ཕལ་ཆེར་ད་དོན་དག་གཅིག་པ་རེད། བཤད་ཚར་རེད། ད་མན་ངག་མེད་པའི་བླ་མ་བརྒྱུད་པའི་བླ་མའི་མན་ངག་མེད་པ་ལ་རང་དབང་ཅན་སྔགས་འདོན་ནས་ནི་བས་ཅིག་ཤེས་མདོག་བྱས་འདོན་ན་ཡང་འབྲས་བུ་མེད། དེ་འབྲས་བུ་རྩ་ནས་མ་འགྲུབ་པ་ཡིན་ཙང་དེ་ལ་ཁོང་ཁྲོ་སྐྱེས། དེ་འདྲའི་གི་རྐྱེན་བྱས་ནས་དམྱལ་བ་ངུ་འབོད་ནང་ལ་སྐྱེ་གི་རེད། རྒྱུ་མཚན་དེ་ཡོད་ཕྱིར་ན་དེ་ནི་བླ་མ་བརྒྱུད་པའི་གཅིག་ནས་གཅིག་ཏུ་བརྒྱུད་པའི་བླ་མ་བརྒྱུད་པའི་མན་ངག་ལ་བསླབ་ཤོག་ཟེར་བྱས་ནས་འོ་སངས་རྒྱས་ཀྱིས་དེ་གསུངས་པ་རེད། ང་ཚོ་བླ་མའི་མན་ངག་ལས་སངས་རྒྱས་མཇལ་རྒྱུ་གཙོ་ཆེ་བ་བྱས། སངས་རྒྱས་ཀྱིས་མཇལ་རོགས་བྱས་ན་བསམ་གི་རེད། སངས་རྒྱས་སྟོང་ཕྲག་མཇལ་བསྡད་ནས་བླ་མ་མེད་ན་འགྲོ་ས་ཡོད་མ་རེད། ཁྱེད་རང་ཚོ་ཤེས་ཀྱི་རེད་བ། ད་ཁ་སང་ང་ཚོ་བཤད་བསྡད་ཡག་གི་དྭགས་པོ་སྒམ་པོ་དྭགས་ལྷ་སྒམ་པོ་དགོན་པའི་བཀའ་བརྒྱུད་དྭགས་པོ་ལྷ་གཅིག་གིས་སྒོམ་བརྒྱབ། མི་ལ་རས་པ་ལ་གདམས་ངག་ཞུ་སྒོམ་བརྒྱབ་བསྡད་དུས། ཉི་མ་གཅིག་ལ་སངས་རྒྱས་རྣམ་པར་སྣང་མཛད་ནམ་མཁའ་གང་བསྡད་པ་མཇལ་རེ་རེད། ད་ག་ནང་བཞིན་ཉི་མ་གཅིག་ལ་འོད་དཔག་མེད་མཇལ་རེ་རེད། ཉི་མ་གཅིག་ལ་དོན་ཡོད་མི་བསྐྱོད་པ་མཇལ་ནས་ཨ་ནི་ཚོ་ག་འདྲ་ཡིན་ནི་བླ་མ་ལ་བཀའ་འདྲི་ཞུ་མི་ལ་རས་པ་ཞུ་ཙང་དེ་ཁྱེད་རང་གི་རླུང་གི་འཕྲུལ་རེད། ག་གེ་ཕན་པ་མེད་གསུངས་པ་མ་གཏོགས། ང་ཚོ་སངས་རྒྱས་མཇལ་བ་མཇལ་རྒྱུ་མི་དགོས་ཅིག་དུག་འདྲ་ཅིག་ཟས་ཅིག་འཁྲུལ་སོང་ནས་ཨའོ་ང་ཅིག་ཅིག་བྱས་སོང་རྟོགས་པ་སྐྱེ་བ་ཡིན་པ་འདྲ་བསམ་གི་རེད། རབ་འབྱོར་གྱིས་སངས་རྒྱས་བཅོམ་ལྡན་འདས་ལ་ཞུས་ནས། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཤེས་རབ་ཕ་རོལ་ཕྱིན་པ་ཇི་ལྟར་བསླབ་པར་བྱ། རབ་འབྱོར་གྱིས། སངས་རྒྱས་ལ་བྱང་ཆུབ་སེམས་དཔའ་ཚོས་ཤེས་རབ་ཕ་རོལ་ཕྱིན་པའི་ལམ་ལ་ག་འདྲས་བསླབ་དགོས་རེད་ཟེར་ནས་ཞུ་བ་རེད། སངས་རྒྱས་ཀྱིས་མར་གསུང་ཡག་དེ་ལ་ཤེས་རབ་ཕ་རོལ་ཕྱིན་པ་ངས་དཔེ་ཆ་ནང་ལ་བཤད་བཞག་དེ་བསླབ་ཤོག་མ་གསུངས་པ་རེད། བྱང་ཆུབ་སེམས་དཔའ་ཤེས་རབ་ཕ་རོལ་ཕྱིན་པ་ལ་སློབ་པར་འདོད་པས་དགེ་བའི་བཤེས་གཉེན་དག་ལ་བསྙེན་པར་བྱ། བསྟེན་པར་བྱ། བསྙེན་བཀུར་བྱའོ་གསུངས། ཤེས་རབ་ཕ་རོལ་ཕྱིན་པ་ལ་བསླབ་སྙིང་འདོད་ཀྱི་འདུག་ན་ངས་གསུངས་བཞག་པ་དེ་པོ་ཏི་ཡོད་རེད། དེ་ལྟ་ཞོག་མ་གསུངས་པ་བྱས། དགེ་བའི་བཤེས་གཉེན་ལ་བས་ཡག་པོ་བསྟེན། བསྙེན་པར་བྱེད། བསྙེན་བཀུར་བྱེད། དགེ་བའི་བཤེས་གཉེན་ལ་ཉེ་པོ་བྱེད། བསྟེན། བསྙེན་བཀུར་བྱེད་བྱེད་ཤོག་གསུངས་པ་རེད། དགེ་བའི་བྱས་ན་དགེ་བའི་བཤེས་གཉེན་ལ་བསྟེན་དགོས་ཡག་རྒྱུ་མཚན་གཙོ་བོ་བཤེས་གཉེན་བསྟེན་ཚུལ་ལ་རག་ལས། མན་ངག་ཟེར་མཁན་དེ་བས་སྙན་བརྒྱུད་བླ་མ་བརྒྱུད་པའི་བླ་མ་གཅིག་ནས་གཅིག་ལ་བརྒྱུད་པའི་མན་ངག་ལ་རག་ལས་བསྡད་པ་རེད་མ་གཏོགས། དེ་འདྲ་རེད། དེ་འདྲ་གསུངས་ཡོད་རེད། དགེ་བའི་བཤེས་གཉེན་ལ་བསྟེན་ན་རང་གི་བླ་མ་བསྟེན་དགོས་ཡ་དེ། ད་ ད་ལྟ་ལས་དང་པོ་བ་ཕ་མཐར་བཞག་ནས་ཡར་སངས་རྒྱས་ཀ་ལ་ཀ་པའི་སངས་རྒྱས་རན་ནས་པའི་ད་ལྟ་བླ་མ་ལས་མན་ངག་ཞུ་དགོས་ཡ་ཡོད་རེད། ཡང་འདི་ན་མདོ་གཅིག་ན་འདི་འདྲ་གསུངས་ཡོད་རེད། སངས་རྒྱས་ཀྱི་ཆོས་ཐམས་ཅད་ཐོབ་ཅིང་ཡོངས་སུ་རྫོགས་པ་ནི་བླ་མ་ལ་རག་ལས། སངས་རྒྱས་ཀྱི་ཡོན་ཏན་གང་ག་ཐོབ་པ་ཡོན་ཏན་ཡོངས་སུ་རྫོགས་པ་དེ་སུ་ལ་རག་ལས་ན་བླ་མ་ལ་རག་ལས་པ་རེད་ཟེར། And also བླ་མ་ལ་རག་ལས། བླ་མ་ལ་རག་ལས། བླ་མ་རྩ་བ་གྱུར། བླ་མ་ལས་བྱུང་། བླ་མས་བསྐྱེད། གནས་པ་དང་སྐྱེ་མཆེད་དུ་གྱུར། བླ་མས་བསྐྱེད། བླ་མས་སྤེལ། བླ་མ་ལ་བརྟེན། བླ་མ་རྒྱུར་གྱུར་པ་དག་གོ་གསུངས་པ་རེད། བྱས་ཙང་ཆོས་པའི་སངས་རྒྱས་ཀྱི་ཡོན་ཏན་ག་འདྲ་ཅིག་ཐོབ་སྙིང་འདོད་ནས་བླ་མ་ལ་རག་ལས་པ། བླ་མ་པའི་ཡོན་ཏན་གང་ག་ལོག་གི་རྩ་བ་ཡིན་བསྡད་པ་རྩ་བ་གྱུར། བླ་མ་ལས་བྱུང་། And they are derived from the Guru. བླ་མ་ལས་སྐྱེས། And they rise or they generate from the Guru. གནས་པ་དང་སྐྱེ་མཆེད་དུ་གྱུར་ས་དེ་ལྟ་བ་བརྗོད་ཁོ་གི་རེད། ཆོས་ཐོབ་ཚར་ཡོན་ཏན་ཐོབ་པ་མ་ཉམས་མི་འགྲོ་བ་ཡང་བླ་མས་གནས་པ་རེད། བླ་མའི་བཀའ་དྲིན་རེད། And they maintain or they abide, they maintain by the help of the Guru. བླ་མས་བསྐྱེད། བླ་མས་སྤེལ། And so they are produced by the Guru and increased by the Guru. Increased by the Guru. བླ་མ་ལ་བརྟེན། So, བླ་མ་རྒྱུར་གྱུར་པ་དག་གོ། So completely dependent upon the Guru. So Guru is the cause of all. So that's a quotation. ད་དགེ་བའི་བཤེས་གཉེན་ཚུལ་བཞིན་དུ་བསྟེན་ནུས་པའི་བསྟེན་ཚུལ་དེ། མདོ་དང་རྒྱུད་དང་དཔེ་ཆ་སྣ་ཁ་གཅིག་ཡན་ཆད་ལ་ཡོད་རེད། བོད་ཀྱི་ཆོས་ལ་ཆ་བཞག་གི་ནས་ཆོས་ལུགས་བཞི་ཆ་གི་གསུང་ཚུལ་ནང་ལ་བཤེས་གཉེན་ཚུལ་བསྟེན་ཚུལ་ལམ་གྱི་རྩ་བ་ཡིན་པ་དཔེ་དེ་ཚང་མ་ལ་གསུངས་ཡོད། ད་ནས་ལུང་སྐྱོར་གི་བསྡད་ན་ནི་ཡུན་རིང་འགྲོ་རུ་རེད་མ་གཏོགས། ད་དེ་འདྲ་ཡིན་ཙང་བླ་མ་ལ་བསྟེན་དགོས་ཡ་ཡིན་དུས་ང་ཚོ་འདོན་པ་ནང་ལ། བླ་མ་སངས་རྒྱས་བླ་མ་ཆོས་དེ་བཞིན་བླ་མ་དགེ་འདུན་ཏེ། ཀུན་གྱི་བྱེད་པོ་བླ་མ་ཡིན། བླ་མ་རྣམས་ལ་ཕྱག་འཚལ་ལོ་ཞུས་པ་འདོན་གི་ཡོད་རེད། གཅིག་ཡོད་ན་ནི་ང་འདི་སྔས་མ་ང་ཕྱི་རྒྱལ་ལ་ཡོང་དུས། མི་རྒྱ་བོ་གཅིག་དང་སྐྱེ་དམན་ལོ་ཆུང་བ་གཅིག་ཁོ་གཉིས་བཟའ་ཚང་གཉིས་པོ་དེ་ནང་པའི་ཆོས་བྱེད་མཁན་མིན་པ་རེད་བ། So རེད་དེ་ཆོས་ཚོགས་ནང་ལ་ཡང་ཆོས་ཞུ་ས་ཡོང་ནས་རྟག་པར་ཞིག་དེ་འདོན་བསྡད་པ་བསྡད་ཀྱི་རེད། བྱས་ཙང་བཤེས་གཉེན་བསྟེན་ཚུལ་དེ་ཁོའི་རྣ་བར་མ་ཕྱིན། སྐུ་ཞབས་ཐུབ་བསྟན་བཟོད་པ་ལ་སྐད་ཆ་དྲིས་ཤག་དགེ་བཤེས་ཐུབ་བསྟན་ཡེ་ཤེས་ལ་སྐད་ཆ་དྲིས་ཤག་ཁོ་གཉིས་གཉིས་ཀས་དཔང་པོ་དཔང་པོ་གསུངས་ཡོད་ཀྱི་རེད། དེ་ད་ལྟ་ཁོ་ལོ་ཁ་རེ་མ་གཏོགས་ངའི་རྩ་ལ་བཀའ་ཆོས་ཞུས་ནས་ཕ་གི་ཨི་ཊ་ལི་གི་དེ་རེད། ཙོང་ཁ་པའི་ཆོས་ཚོགས་ལ། མ་རེད་བ། དབྱིན་ལན་རེད་བ། དབྱིན་ལན་མན་ཆི་སི་ཊར་ཆོས་ཚོགས་ལ་རེད། ཁོ་དེ་བསྡད་ནས་ཉི་མ་ཁ་ཤས་རིང་ལ་བསྡད་སོང་། ཉི་མ་གཅིག་ལ་ཁོས་ང་ལ། ཤག་ལ་ཡར་ཡོང་། ང་སྡོད་སར་ཡར་ཡོང་ནས། བླ་མ་སངས་རྒྱས་བླ་མ་ཆོས་བླ་མ་དེ་བཞིན་བླ་མ་དགེ་འདུན་ཀུན་གྱི་བྱེད་པོ་བླ་མ་ཡིན། བླ་མ་རྣམས་ཕྱག་ཟེར་ཡ་དེ་ག་འདྲས་རེད་ཟེར། སྐད་ཆ་དྲི་རྒྱུ་ཡོད་ན་ང་དུས་ཚོད་མེད། མི་གིས་ཆོས་བཤད་ས་དེ་དྲིས་ཤོག་བྱས་པ་ཡིན། དེ་ཁོས་མི་གིས་ང་སྐད་ཆ་དྲིས་པ་རེད། ཁོ་བཤེས་གཉེན་བསྟེན་ཚུལ་རྣ་བར་མ་འགྲོ་མཁན་ཅིག་ཆོས་པའི་དགེ་བའི་བཤེས་གཉེན་ལ་བསྟེན་ནས་བླ་མ་བསྟེན་ཚུལ་དེ་ཁོ་རྣ་བར་མི་འགྲོ་མཁན་ཅིག་རེད་ཟེར། ཡང་ང་པ་རུ་ཅིག་ལ་ཅིག་ཡང་ཁོས་མི་གིས་སྐད་ཆ་དྲིས་བྱུང་། ཁོ་དུས་རྒྱུན་ནས་དེ་རྣ་བར་མ་ཕྱིན་པ་བྱས། ཐུབ་བསྟན་བཟོད་པ་ལ་དྲིས་ནས་མ་ཅིག་ད་ལྟ་བ་མ་འགྲིག་འདུག་ཐུབ་བསྟན་ཡེ་ཤེས་ཀྱིས་དྲིས་ནས་མ་འགྲིག་མི་གིས་ཁོ་རང་ཚོའི་དགེ་བའི་བཤེས་གཉེན་དང་ཆོས་ལབ་མཁན་སྐལ་བཟང་མར་པས། གྲྭ་པ་ཡག་པོ་ཅིག་ཡོད་རེད། དགོངས་རྒྱ་དེ་ཡོད། ཡོད། དེ་ལ་དྲིས་ནས་ཁོ་བློ་ཁ་མ་ཚིམ། ཅིག་རེད་མི་འདུག་ཟེར་ནས་ཆོས་པ་ནགས་ཚལ་ལས་ཏོག་ཏོག་ཁོས་དབང་ཡོད་བཤད་བསྡད་མཁན་ཅིག་ཡིན་མི་འདྲ། ངས་ཁོ་ལ། ཁོས་ང་དྲིས་རེད། ངས་ཁོ་ལ་ཀུན་གྱི་བྱེད་པོ་བླ་མ་དེ་ཟེར་དུས་མི་བྱེད་དགུ་བྱེད་ཚང་མ་བླ་མས་བྱེད་ཀྱི་འདུག་ཟེར་བ་མིན་འགྲོ་ཟེར། རིན་པོ་ཆེས་གསུངས་པ་རེད་པས། ལབ་པ་རེད། ཀུན་གྱི་བྱེད་པོ་བླ་མ་དེ་ཚིག་གཞུག་དེ་ཡོད་རེད་བ། ཀུན་གྱི་བྱེད་པོ་བླ་མ་དེ་ཟེར་མི་བྱེད་དགུ་བྱེད་ཚང་མ་བླ་མས་བྱེད་ཀྱི་འདུག་ཟེར་བ་མིན་འགྲོ་ཟེར། ཙང་ཁོས་ངའི་ཚིག་དེ་ལ་སྐྱོན་འཛུགས་བྱེད་ཀྱི་ཡིན་བསམ་དགའ་པོ་བྱུང་སོང་། ཁྱེད་རང་ཚིག་བཞིན་འདོན་གྱིན་འདུག་བ་བྱས། ཁྱེད་རང་ལ་བླ་མ་སངས་རྒྱས་བླ་མ་ཆོས་དེ་བཞིན་བླ་མ་དགེ་འདུན་ཏེ་ཀུན་གྱི་བྱེད་པོ་བླ་མ་ཡིན་ཟེར་བྱས་ནས་ཁྱོད་ལ་འདོན་གྱིན་འདུག་བ་བྱས་པ་ཡིན། འདུག་ས་དེ་ཡོད་རེད་ས། ཡོད་ནི་ཁྱོད་འདི་དོན་དག་འདི་ཡར་འགྲེལ་མ་ཤེས་པ་ག་རེ་རེད། ཁྱོད་རང་འདོན་པ་དེ་ནས་མར་མ་འདོན་མི་ནས་ཡར་འདོན་པས་ཟེར་ངས་ཁོ་ལ། ཡིན་ནས་མར་འདོན་ན་བླ་མ་སངས་རྒྱས་བྱས་པ་རེད། བླ་མ་ཆོས་བྱས་པ་རེད། དེ་བཞིན་བླ་མ་དགེ་འདུན་བྱས་པ་རེད། ཀུན་གྱི་བྱེད་པོ་བླ་མ། བླ་མས་སངས་རྒྱས་ཆོས་དགེ་འདུན་གང་ག་བླ་མ་ལ་བརྟེན་ནས་བྱུང་བ་ཡིན་ཟེར་གྱི་ཡོད་རེད། བླ་མ་ཅིག་བསྟེན་ནས་ཆོས་ཅིག་མ་ཞུ་ན་སངས་རྒྱས་ཡ་ཡོད་མ་རེད། ཆོས་ཅིག་ཞུ་ནས་ཉམས་སུ་མ་ལེན་ན་དགེ་འདུན་ཅིག་ཕ་ལམ་ཐོབ་ཡ་ཡོད་མ་རེད། ཨ་ནི། ཆོས་ཡིན་ནའི་བླ་མའི་ཞལ་ནས་ཡོང་དགོས་རེད་མ་གཏོགས་བླ་མ་མེད་པར་ཆོས་ཐོས་ས་ཡོད་མ་རེད། དོན་དག་དེ་ཁྱོད་ང་འགྲིག་ཤེས་ཀྱི་མི་འདུག་གས་ཅང་ཡིན། བླ་མ་སངས་རྒྱས་བླ་མ་ཆོས་དེ་བཞིན་བླ་མ་དགེ་འདུན་དེས་ཁོང་ཚོ་གང་ག་ལ་བྱེད་མཁན་བླ་མ་ཡིན་ཅེས་པ་རེད་བ་ཟེར་ནས་ངས་ཡིན་ལུགས་རྒྱུ་མཚན་བཤད་པ་རེད། སྤྱིར་བཏང་ནི་འདུག་ཟེར་རེད། ཁྱེད་རང་ཚིག་བཞི་འདོན་རྒྱུ་འདུག་སྟེ། ཚིག་བཞི་པ་གཅིག་པོ་ཁྱེད་ལ་ཀུན་གྱི་བྱེད་པ་བླ་མ་རེད་ཟེར་དུས་འཇིག་རྟེན་ནང་ལ་གྲ་མ་འགྲིག་དང་འཁྲུག་པ་བཟོ་མཁན་མི་ཚེ་གཅིག་འཕྲོག་བཅོམ་བྱེད་ཡ་བཙོན་ཁང་ནང་བཅུག་མཁན་གང་ག་བླ་མ་ཡིན་པ་སང་དྲན་བསྡད་སོང་ཡ་ཅེས་པ་ངས་གོ། ད་ཁོ་ཚོ་གོ་སོང་བས། ལ་ཧ་གོ་སོང་། རེད་བ་དེ། ལ་རེད། སངས་རྒྱས་ཆོས་དགེ་འདུན་བླ་མས་བྱས་པ་རེད་ཟེར་བྱས་དེ་གསུངས་པ་དེ་བྱེད་པ་པོ་བླ་མ་ཡིན་ཅེས་པ་རེད། ཀུན་གྱི་བྱེད་པོ་བླ་མ་ཡིན་ཟེར་དུས་ཁོས་གང་ག་ལོག་གི་བྱེད་པ་བླ་མ་རེད་ཟེར་ཁོ་ང་བྲིས་བསྡད་པ་རེད། བྱས་ཙང་ངས་དེ་མ་བཤད་བཤད་ནས་གོ་ཚར་དུས། ཨ་ནི་ཁྱོད་ཀུན་གྱི་བྱེད་པོ་བླ་མ་ཟེར་ཡག་དེ་ལ་ཁ་ཆག་སྣ་རེ་ཡོང་ཡ་གང་ག་ལོག་བླ་མས་བྱས་པ་ཡིན་པ་རེད་བསམ་བྱུང་བས། ཟེར་ལབ་པ་རེད། ཆོས་ཞབས་ཚོ་ཁོ་རྒན་མོ་རྒས་གང་ག་ལོག་གི་ཁོའི་གདོང་ལ་བལྟས། དེ་ནི་མི་གང་ག་ཁོ་བལྟས་རྒན་མོ་རྒས་གཅིག་ཚང་མ་གཅིག་བྱེད་དུས། དོན་དུ་ནི་ཁོ་མི་འདུག་ཕྱིན་ཤག་ཁོ་གཉིས་བསྡད་མི་འདུག་དེ་ནི་སླེབས་མ་བྱུང་། དེ་འདྲ་རེད་བྱེད་དུས། ཆོས་ཐམས་ཅད་བླ་མའི་སྐྱིད་བླ་མ་ཟེར་ཡ་དེ། རང་གི་ཆོས་དེ་དགེ་བའི་ཆོས་རེད། བདེ་ལེགས་ཐམས་ཅད་ཀྱི་འདི་དང་ཕྱི་མའི་བདེ་ལེགས་ལེགས་ཚོགས་ཚང་མ་ལོག་གི་རྩ་བ་དེ་བླ་མ་ལ་བརྟེན་དགོས་ཟེར་ཡ་དོན་དག་དུ་གསུང་གི་ཡོད་རེད། ཡོན་ཏན་ཐམས་ཅད་ཀྱི་བའི་ཡོན་ཏན་ག་འདྲ་ཅིག་ཅི་ནས་ཆེ་ཆེ་ཆུང་ཆེ་བླ་མ་ཁོ་ན་ལ་བཀའ་དྲིན་ལ་བརྩི་དགོས་པ་དེ་མདོ་སྡེ་རྒྱུད་སྡེ་སངས་རྒྱས་ནས་གསུངས་པ་ཅིག་གི་བ་ཚང་མའི་དགོངས་པ་དེ་རེད། ཡོན་ཏན་ཆེ་ཆེ་ཆུང་ཆེ་ག་རེ་ཅི་ནས་བའི་ས་ལ་ཤིང་ཏོག་འདྲ་པོ་དང་འབྲས་བུ་འདྲ་པོ་དང་སྟོན་ཐོག་འདྲ་པོ་མེ་ཏོག་འདྲ་པོ་གང་སྐྱེ་བ་དེ་ས་ལ་བརྟེན་དགོས་པ་ནང་བཞིན། ས་ལམ་སྤངས་རྟོགས་ཀྱི་ཡོན་ཏན་ག་རེ་སྐྱེ་བ་དེ་བླ་མ་ཁོ་ན་ལ་བརྟེན་དགོས། བླ་མ་དེ་གང་ཡོང་ཡོང་གི་མི་ཆོག་མཚན་ཉིད་དང་ལྡན་པ་ཅིག་དགོས་གསུངས་པ་རེད་ད། ཡོན་ཏན་ཚང་མ་ལོག་པའི་ས་ལམ་སྤངས་རྟོགས་ཀྱི་ཡོན་ཏན་ད་ག་ནང་བཞིན་པའི། གང་སོ་སོ་ག་རེ་བསླབ་དགོས་དགོས་བསླབ་ངེས་པའི་སྨན་དཔྱད་རིམ་གྲོ་འདྲ་པོ་དང་བཟོ་བྱེད་ཡ་འདྲ་པོ་དང་ཚང་མ་བླ་མ་གཅིག་གིས་ཤེས་ཐུབ་ཀྱི་ཡོད་མ་རེད། རང་ལ་ཉེ་བར་མཁོ་བ་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་སྟོན་ཤེས་པ་ཞིག་དགོས་ཀྱི་ཡོད་རེད། འདི་འདྲའི་སོང་ཙང་ད་བླ་མ་ཞིག་གལ་ཆེ་ཚུལ་དེ་བས་བཤད་ཀྱི་བསྡད་ན་ཡང་དེ་རིང་མི་དགོས་སང་ཉིན་ང་ཚོ་ཚར་ཡག་ཡོད་མ་རེད། སོ་སོའི་ལམ་ག་འདྲ་ཅིག་ཉམས་ལེན་བྱེད་ཀྱི་ཡོད་ན་ལྷ་ག་འདྲ་ཅིག་ལ་གསོལ་བ་བཏབ་ཀྱི་ཡོད་ན་ལྷ་དེ་རང་གི་བླ་མ་དེ་ཡང་ལྷ་ལ་དགོངས་དགོས་རེད། རང་གི་བླ་མ་དེ་ལྷ་ཐམས་ཅད་ཀྱི་ངོ་བོ་ཡིན་པ། ལྷ་གང་ག་སངས་རྒྱས་གང་ག་ལ་ཡང་ཕར་ཚུར་ངོ་བོ་གཅིག་པ་ཡིན་པ། སངས་རྒྱས་ཚང་མ་བླ་མ་དང་ཡང་ངོ་བོ་གཅིག་པ་ཡིན། དེ་བསམ་བློ་གཏོང་ཐུབ་ན་ལྷ་མང་པོ་བསམ་བློ་གཏོང་ནའི་འགྲིག་གི་རེད། ལྷ་གཅིག་དགོངས་ནའི་འགྲིག་གི་རེད། བྱིན་རླབས་འཇུག་གི་རེད། བླ་མ་དང་ལྷ་དབྱེར་མེད་པའི་རྣལ་འབྱོར་གྱི་ཁུངས་གཏུགས་ས་དེ་བས་མདོ་རྒྱུད་གང་ག་ཡིན་པ་དང་ལྷག་པར་དུའང་གསང་འདུས་པའི་རྩ་རྒྱུད་ད་དུ་བཤད་དགོས་མི་འདུག་གཡུག་ཞུ་ཡ། ད་དེ་འདྲའི་རེད་བྱས་དུས། ག་རེ་ཡིན་ནའི་མན་ངག་མར་བརྗོད་ཡོང་ལུགས་དེ་ལ་རྒྱལ་བ་རྡོ་རྗེ་འཆང་ནས་མར་ཡོང་བསྡད་པ་ཤ་སྟག་ཅིག་རེད། རྒྱལ་བ་རྡོ་རྗེ་འཆང་ནས་མར་བརྗོད་བསྡད་པ་དེ་ལ་རྒྱ་ཆེན་སྤྱོད་བརྒྱུད་ཟབ་མོ་ལྟ་བརྒྱུད་ད། ཚོགས་ཞིང་ཁོ་རང་ནང་བཞིན་རེད། བླ་མ་མཆོད་པའི་མན་ངག་ཐུན་མོང་མ་ཡིན་པ་ནི། འདི་རེད། བྱིན་རླབས་ཉེར་བརྒྱུད། བྱིན་རླབས་ཉེར་བརྒྱུད་ཀྱི་ནང་ནས་ཀྱང་རླབས་ཆེན་སྤྱོད་བརྒྱུད། ད་བརྒྱུད་པ་མི་འདྲ་བ་ཁ་ཤས་བླ་མ་མང་པོ་ཁྲིད་ཤག་རེད། ངས་ཁ་རི་ཁ་ཐུག་ཞུ་གི་ཡིན། རྒྱུ་མ་ཚོགས་ཞིང་གསལ་འདེབས་ཁ་ཐུག་ཞུ་ཆོག་སྤྱིར་བཏང་དེ་ནས་བས་རྒྱ་གར་གྲུབ་ཆེན་ཚང་མ་ལོག་གི་བླ་མའི་རྣལ་འབྱོར་གཙོ་བོ་བྱས་ཏེ་བས་ལྷ་ག་རེ་ཡིན་ནའི་བླ་མའི་བས་གཙོ་བོ་བླ་མའི་རྣལ་འབྱོར་ལྷ་བླ་མའི་ངོ་བོ་ལྷ་དགོངས་ནས་གྲུབ་པ་ཐོབ་བསྡད་པ་ཤ་སྟག་ཡིན་པ་དང་སོ་སོས་མཛད་བཞག་པའི་དཔེ་ཆ། གྲུབ་ཆེན་ཚོ་གི་གསུང་གང་ནང་ལ་ཡི་གསུང་ཚུལ་ནང་ད་ག་རང་ཡོད་བསྡད་པ་རེད། ལྷག་པར་དུ་ཡང་དེ་ནི་གྲུབ་ཆེན་མགོན་པོ་བདེ་བ་ཆེན་པོ་ཞུ་མཁན་ཅིག་ཡོད་རེད། གྲུབ་ཆེན་གྱི་ནང་ནས་ཏོག་འདྲ་པོ་ཅིག་རེད། ཁོང་གིས་གསང་འདུས་རྩ་རྒྱུད་ཀྱི་དོན་སྟོན་པ། གསང་བ་སྤྲོས་པ་ཟེར་མཁན་མཛད་ཡོད་རེད། དཔེ་ཆ་དེ་ལ་གསང་བ་སྤྲོས་པ་ཟེར་ཡ་རེད། དེང་སང་ཡོད་རེད་ང་རང་ཚོ་ལ། གསང་བ་སྤྲོས་པ་ནང་ལ་བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱེད་དགོས་པ་དེ་བས་གསལ་པོ་ཞེ་པོ་ཅིག་འོ་ད་རྩ་བ་ཅིག་གསུངས་ཡོད་རེད། ཁོང་འདྲ་བྱས་ན། So there is a great Mahasiddha who is called Natha. གྲུབ་ཆེན་མགོན་པོ་བདེ་བ་ཆེན་པོ། ང་རང་ཚོ་བོད་ཀྱི་གྲུབ་ཆེན་ཡང་པའི་རྒྱུད། ཆོས་ལུགས་བཞི་ཆར་ལ་བླ་མ་དང་བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱེད་དགོས་པ་དེ་ཁས་ལེན་ཁ་མཐུན་དུ་གཅིག་པ་རེད། བོད་ཀྱི་གྲུབ་ཆེན་ཚོ་གསུངས་ནང་ལ་འབྲི་གུང་བ་གིས་ང་རང་ཚོ་དགེ་ལུགས་ཀྱི་ལུང་དྲང་གི་བསྡད་ན་ང་ཡི་དགེ་ལུགས་རེད་པ། ངས་ཆོས་ལུགས་བོད་ཀྱི་ཆོས་ལུགས་གཞན་པ་ལུང་དྲངས་ནས་འདི་ཡོད་རེད། ཁ་སང་མི་ལ་རས་པའི་ལོ་རྒྱུས་བཤད་པ་ཡིན་པ། ད་ག་ནང་བཞིན་འབྲི་གུང་བ་གི་གསུང་ནང་བླ་མ་སྐུ་བཞི་གངས་རི་ལ་མོས་གུས་ཀྱི་ཉི་མ་མ་ཤར་ན་བྱིན་རླབས་ཀྱི་ཆུ་རྒྱུན་མི་འབྱུང་བས་བུ་མོས་གུས་ཅན་གྱི་ཤ་ཆེ་ཟེར་གསུངས་ཡོད་རེད། བླ་མ་སྐུ་བཞི་གངས་རི་རེད། སངས་རྒྱས་ཀྱི་སྐུ་བཞི་གི་ངོ་བོ་ཡིན་པའི་གངས་རི་འདྲ་པོ་དེ་རེད། དེ་ལ་ཡར་དད་པ་བྱས་ནས་ཉི་མ་གཅིག་ཡར་མ་ཕབ་ན་གངས་དེ་མར་ཞུ་གི་མ་རེད། ད་ག་ནང་བཞིན་དད་གུས་མ་བྱས་ན་བྱིན་རླབས་ཆུ་དེ་མར་ཡོང་གི་མ་རེད་གསུང་གི་ཡོད་རེད། གངས་རི་ལ་ཉི་མ་མ་ཕབ་ན་ཆུ་མི་འབྱུང་བ་དང་བླ་མ་ལ་མོས་གུས་མ་ཞུ་ན་བྱིན་རླབས་མི་འབྱུང་བ་དེ་དཔེ་དོན་སྦྱར་རེད། བླ་མ་སྐུ་བཞི་གངས་རི་ལ། འགྲོ་མགོན་གཙང་པ་རྒྱ་རས་ཀྱི་གསུང་ལ་ཡང་ཁོང་པའི་གྲུབ་ཐོབ་ཆེན་པོ་གཅིག་རེད། མཁས་པ་ཆེན་པོ་མ་གནང་བ་བྱས་པའི་བླ་མ། བླ་མའི་རྣལ་འབྱོར་ཁོ་རང་བྱས་ནས་པའི་གྲུབ་པ་ཆེན་པོ་ཐོབ་སོང་མཁན་ཞིག་གིས། རྡོ་རྗེ་ཕག་མོ་ངུ་དམར་ནས་དམར། རྣམ་པར་སྣང་མཛད་དཀར་ནས་དཀར། དང་པོ་ནི་བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱས་ནས། ག་རེ་ཟ། རྡོ་རྗེ་འཆང་ངམ་ག་རེ་ཟ་དེ། དེ་ཉེ་པོ་བྱུང་། ཉེ་པོ་ཡོང་གི་ཡོད་འདྲ་ཟེར་ནས་རྣམ་པར་སྣང་མཛད་དཀར་ནས་དཀར། རྡོ་རྗེ་ཕག་མོ་དམར་ནས་དམར། ང་སུ་ལ་རེ་བ་བྱེད་དགོས་མེད་ལྷ་དེ་ཚོ་ལ། ངས་བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱས་ནས་ང་བས། ཕྱག་རྒྱ་ཆེན་པོའི་དངོས་གྲུབ་དེ་ཐོབ་གྲབས་བྱེད་ཀྱི་འདུག་གསུངས་པ་རེད་ཡང་ཉིད། ད་ཕལ་ཆེར་ལོ་རྒྱུས་དེ་ག་ཚོད་བཞག་ད་དངོས་གཞི་མར་བཤད་ཀྱི་ཡིན་ཡ། བདེ་ཆེན་ངང་ལས་རང་ཉིད་བླ་མ་ལ་ཟེར་ཡ་དེ་ས་བཅད་བཀྲམ་ན་ནི། འདི་ལ་ཚོགས་ཀྱི་ཞིང་དུ་བླ་མ་གསལ་བཏབ་ནས་སྤྱན་དྲངས་པ། མཆོད་པ་འབུལ་བ། ཨ་ནི། གསོལ་བ་བཏབ་པ། མཚན་སྔགས་ཀྱི་བཟླས་པ་བྱས་པ། དབང་བཞི་བྱིན་རླབས་ཐུན་མོང་དང་ཐུན་མོང་མ་ཡིན་པའི་དབང་བཞི་ལེན་པ། ཨ་ནི་ལམ་ཡོངས་རྫོགས་ལ་ཤར་སྒོམ་གྱི་ཚུལ་དུ་བྱིན་རླབས་དཔུང་འཇུག་བྱས་པ། བླ་མ་བསྟེན་པའི་མན་ངག་གསལ་འདྲ་པོ་ཁོ་རང་གང་ག་ལ་མིང་རེ་དང་ས་བཅད་བཀྲམ་ན་འདི་འདྲ་རེད། བཤད་མི་དགོས་བྱས་རེ་རེ་མ་བཤད་བཞག་འགྲིག་རེད་པ་ད། ས་བཅད་བཀྲམ་མི་དགོས་བྱས། ད་འདི་བཤད་བསྡད་ཀྱི་མི་འདུག་འདི་ད་འདི་བཤད་ཀྱི་མ་རེད། ཚར་ས་མ་རེད། བཤད་ཀྱི་མང་པོ་བྱས་ན་ཟླ་བ་གཅིག་ལས་ཚར་གི་མ་རེད། ང་ཚོ་བོད་བླ་མ་མཆོག་ཁྲིད་ཞུ་མཁན་ཚོ་ཞག་པོ་10 15 17 18མ་ཐོན་དགོས་ཀྱི་ཡོད་རེད། དེ་ཉི་མ་ཉིན་ཙམ་བཤད་ཀྱི་རེད། ང་ཚོ་དུས་ཚོད་ཞིབ་པོ་མེད་པ་ད་དཔེ་ཆ་ཀློག་རྒྱུ་མེད། ལུང་དྲང་གི་མེད། ད་ཡི་གེ་ཡང་བྲིས་སོང་ཡག་པོ་མིང་ཡོད་ཀྱི་རེད། མ་ངེས་ན་ནི་བསམ་བློ་ད་བསྡུས་བསྡུས་འདྲ་པོ་ཅིག་ངས་ད་ལྟ་ལབ་གི་ཡིན། བླ་མ་བསྟེན་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་བྱས་ན། བསམ་བློ་གཏོང་དགོས་རེད། ཆོས་ཐོས་པ་ཧ་ཅང་ཁག་པོ་རེད། བསྟེན་དགོས་རྒྱུ་མཚན་ག་རེ་རེད་ག་ན། ཨོ་ཡ། བླ་མ་ཚུལ་བཞིན་དུ་བསྟེན་དགོས་ཡ་སངས་རྒྱས་ལས་གལ་ཆེ་དགོས་ཡ་དེ་ག་རེ་རེད་ཟེར་ན། ལའོ། དེ་ག་རེ་རེད་ཟེར་ན། སངས་རྒྱས་དངོས་བྱོན་ཡོང་ན་ང་ཚོ་མཇལ་གི་མ་རེད། སངས་རྒྱས་ཕ་མཐར་བཞག་དང་བྱང་ཆུབ་སེམས་དཔའ་ཆེན་པོ་འདྲ་པོ་དེ་འདྲ་བའི་དམྱལ་བ་ནང་ལ་ཐུགས་རྩིས་མ་བཟོད་ནས་དམྱལ་བའི་སེམས་ཅན་ཚོ་ཡོད་སར་མར་ཕེབས་འགྲོ་དུས། དམྱལ་བ་ཚོ་གིས་བྱང་ཆུབ་སེམས་དཔའ་མཇལ་རྒྱུ་ཕ་མཐར་བཞག་དམྱལ་སྲུང་སྐྱེས་བུ་མཚོན་ཆ་འཁྱེར་ཡོང་མཁན་པའི་དེ་འདྲ་ལ་ཁྲོས་ནས་ལྷག་པར་དུ་སྡུག་བསྔལ་སྐྱེ་ཡ་ཅིག་རྒྱུ་གཅིག་རེད། འཕགས་པ་ཐོགས་མེད་ཀྱིས་རྒྱལ་བ་བྱམས་པ་མགོན་པོ་ལོ་12བསྒྲུབས་ནས། ཁྱི་འབུ་རྒྱག་བསྡད་པའི་ཁྱི་ནད་པ་ཅིག་ལ་མཇལ་རེད་པ་བཤད་དེ་བཤད་པ་ཡོད་ངས་ཁོ་ཚོ། ལ་གསུངས་སོང་། ང་ཚོ་ལོ་12སྒྲུབ་པ་རྒྱག་མ་དགོས་པར་ལམ་སང་བླ་མ་དང་མཇལ་ནས་པའི་ཆོས་ཞུ་རྒྱུ་ཡོད་པ་དེ་ཞེ་དྲག་གི་སྐལ་བ་བཟང་པོ་རེད། ང་ལས་ཀྱི་སྐྱེ་བ་སྔ་མའི་ལས་ལ་བལྟས་ན་བླ་མ་སངས་རྒྱས་བྱོན་ཡོང་ན་བླ་མ་མཇལ་རྒྱུ་ཕ་མཐར་བཞག་ཁྱི་འདྲ་པོ་བོང་གུ་འདྲ་པོ་དེ་འདྲ་མཇལ་ན་ངས་ག་རེ་བྱས། ཁྱི་མཇལ་ནི་ཕན་ཐོགས་ཡ་ཡོད་མ་རེད། བོང་གུ་ལ་མཇལ་ནི་ཕན་ཐོགས་ཡ་ཡོད་མ་རེད། བླ་མ་དགེ་བའི་བཤེས་གཉེན་ལ་མཇལ་བ་ཡིན་ཙང་ངས་དེའི་རྩ་ནས་མན་ངག་ཞུས་ནས་བཤེས་གཉེན་བསྟེན་རྒྱུ་བྱུང་སོང་། ད་ཞེ་དྲག་སྐལ་བ་བཟང་པོ་ཡིན། བླ་མ་འདི་སངས་རྒྱས་ཐམས་ཅད་ཀྱི་བཀའ་ལས་ལྷག་པ་ཅིག་ལ་བརྟེན་ནས་མོས་གུས་བྱས་ནས་ད་དོན་དག་མེད་པ་ལ་མ་གཏོང་བ་ཅིག་དོན་ཡོད་ཅིག་བྱེད་དགོས་བསམ་བསམ་བློ་དེ་བཏང་དགོས། དེ་བླ་མ་ཚུལ་བཞིན་དུ་བསྟེན་དགོས་རེད་ཟེར་ཡག་དེ་བླ་མ་ང་ལ་ཟེར་བསྡད་པ་མ་རེད། ཐོག་མ་ཐོག་མ་སྐྱབས་འགྲོ་ལས་འབྲས་ནས་མཚོན་པའི་དཔེ་ཆ་བསླབ་མཁན་གྱི་བླ་མ། ཚང་མ་ལ་གཅིག་པ་བཀའ་དྲིན་ཆེ་ཆུང་གཅིག་པ་བྱེད་དགོས་རེད། དཔེ་ཆ་བསླབ་མཁན་གྱིས་མ་བསླབ་ན་ནི་ཆོས་ཤེས་ཀྱི་མ་རེད། སྐྱབས་འགྲོ་དང་ད་དེ་མི་དེ་བསླབ་མཁན་བླ་མ་ཚོ་གི་པའི་འཁྲིས་ལ་བསྡད་ནས་སོ་སོ་དགེ་རྒན་བྱས་ནས་བསླབ་མཁན་དེ་བླ་མ་བཀའ་དྲིན་ཆེ་ཤོས་རེད། དེ་འདྲ་ཡིན་ཙང་ད་ལ་གསོལ་འདེབས་གསལ་བཏབ་ནས་མདུན་ལ་གསལ་བཏབ་ཡོང་དུས་ལམ་རིམ་ཚོགས་ཞིང་གི་གཙོ་བོ་རྗེ་རིན་པོ་ཆེ་རེད། དེ་ཡོང་དགོས་ཡག་དེ། སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་རྒྱ་གར་ལ་བྱོན་པ་ནས་བཟུང་བ་ཅིག་གི་རྒྱ་ཆེན་སྤྱོད་བརྒྱུད་ཟབ་མོ་ལྟ་བརྒྱུད་བརྒྱུད་པའི་བླ་མ་ཚང་མ་ཡོད་རེད་དེ། བསྟན་པ་མར་ནུབ་མེད་ལ་ཆགས་ཡང་ཡར་སོ་ཇོ་བོ་རྗེ་གི་དུས་ལ་དར་ཡང་བཀའ་གདམས་པའི་བསྟན་པ་དེ་ཁྲིག་ཁྲིག་བྱས་ལྟ་སོ་མེད་དུས་འཇམ་མགོན་བླ་མ་བྱོན་ནས་འཇམ་མགོན་བླ་མའི་བསྟན་པ་དེ་བས་གཞན་དང་མི་འདྲ་བ་མདོ་སྔགས་ཡོངས་རྫོགས་ཀྱི་ལམ་ཚང་མ་གི་བས་གནད་བསྡུས་པ་ཞེ་དྲག་གི་རྒྱ་ཆེན་པོ་ཅིག་བས་ཁོང་གིས་བཀྲལ་ནས། ད་ལྟ་ཕན་ལ་ཡོད་ཡིན་ཙང་ང་ཚོ་འཇམ་མགོན་བླ་མའི་བསྟན་པ་དེ་ཞུགས་ཟིན་པ་རེད། དེ་འདྲ་ཡིན་ཙང་བཀའ་དྲིན་ཆེ་ཤོས་ཀྱི་བླ་མ་དེ་འཇམ་མགོན་བླ་མ་དང་རང་གི་དགེ་རྒན་གཉིས་རེད་ད། བོད་ལ་ཆོས་ལུགས་བཞི་བྱུང་བའི་ཆོས་ལུགས་བཞི་གི་ནང་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ཆོས་ལུགས་དེ་ལ་ལྟ་སྤྱོད་གཙང་མ། ལྟ་སྒོམ་སྤྱོད་གསུམ་གྱི་ནང་ནས་ཨ་ལས་སྤྱོད་པ་ལ་ཆ་བཞག་ནས་པའི་ཆང་འཐུང་གི་ཡོད་མ་རེད། རྒྱབ་བྱེད་པའི་མེད་པ་འདུལ་བའི་སྤྱོད་པ་དེ་ཧ་ཅང་གཙང་མ་བྱས་ཙང་སངས་རྒྱས་ཤཱཀྱ་ཐུབ་པས་ཕྱི་རུ་འདུལ་བའི་སྤྱོད་པ་སྤྱོད། ནང་དུ་འདོད་པ་ལ་རབ་དགའ་གསུངས། ཕྱི་ལ་འདུལ་བའི་སྤྱོད་པ་དགེ་སློང་རྣམ་དག་བྱས། ནང་དུ་པའི་གསང་དེ་ནི་སྔགས་ཀྱི་མཐར་ཐུག་པ་གསང་བ་འདུས་པ་ལ་པའི་གསང་བ་འདུས་པའི་རྒྱུད་བསྐྱེད་རྫོགས་ལ་དགའ་པོ་བྱས་ཙང་པའི་མདོ་སྔགས་ཡོངས་རྫོགས་ཀྱི་མི་གཅིག་གིས་བསྟན་པ་འཛིན་གྱི་ཡོད་རེད། འཇམ་མགོན་བླ་མས་གསུངས་བཞག་པའི་དཔེ་ཆ་ལ་ཆ་བཞག་ནས་པོ་ཏི་19་ཡོད་རེད། མདོ་སྔགས་ཀྱི་ལམ་གྱི་གནད་ཡོངས་སུ་རྫོགས་བསྡད་པ། དེ་འདྲའི་ལ་ལྟ་ནས་ཡང་ང་རང་ཚོ་མདོ་སྔགས་ཡོངས་རྫོགས་ལ་སློབ་གཉེར་བྱེད་ཆོག་ཡ་ཅིག་གི་བཀའ་དྲིན་ཅིག་ཡོད་རེད། གཞན་པ་ཕར་ལྟར་བཞག་སྟེ་ཁོང་གིས་ཨ་ལས་དགོན་སྡེ་ཁག་ལ་བྱས་ན་ཁོ་རང་གིས་ཕྱག་བཏབ་བཞག་པ་དགའ་ལྡན་ང་ཚོ་ཡོད་སའི་དགོན་པ་དེ་རེད་བ། དགོན་པ་དེའི་བླ་མ་དེ་ཁོང་དགོན་པའི་བདག་པོ་རེད་བ་དེ། ཁོང་དགོངས་པ་རྫོགས་ནས་ཁོ་རང་གི་ཡང་སྲིད་ཀྱི་བླ་བྲང་སེམས་ཤུགས་སོང་ཡོད་མ་རེད། ཁོ་རང་དགེ་ཕྲུག་ཅིག་ལ་དཔོན་པོ་བཞག་ཡོད་མ་རེད། ཨ་ནི། པའི་སྤྱི་མོས་བྱས་ནས་པའི་ཡོན་ཏན་ཆེ་ཆུང་དང་རྒན་གཞོན་བྱས་ནས་དགའ་ལྡན་ཁྲི་རིན་པོ་ཆེ་ཟེར་མཁན་དེ་ད་ལྟ་ཕན་ལ་དགའ་ལྡན་ནས་ཡོང་གི་རེད། སེ་ར་ནས་ཡོང་གི་རེད། འབྲས་སྤུངས་ནས་ག་ནས་ཡིན་ནའི་ཡོན་ཏན་ཆེ་བའི་བླ་མ་ཞིག་གི་དཔོན་པོ་རེད་པ་དེ་རྩ་བ་དེ་བཞུགས་ཆོག་ཡ་དེ་ཕྱོགས་གཅིག་དེ་རེད། ད་ལྟ་ག་ཚད་ཕེབས་ཡོད་རེད་སོང་། ཁྲི་90་ག་ཁྲི་རིན་པོ་ཆེ་གྲངས་ཀ་ད་ཁྲི་ཐོག་90་ག་ཚོད་ཕེབས་ཡོད་རེད་དེ། ག་རེ་བྱས་ཁྲི་རིན་པོ་ཆེ་ཡང་གཅིག་གིས་པའི་མི་ཚེ་གཅིག་ལ་དཔོན་པོ་བའི་བླ་མ་བྱེད་རྒྱུ་མེད་པ། ལོ་ཚད་ལོ་བདུན་བདུན་བདུན་བྱས་ནས། དེ་འདྲ་ཡིན་ཙང་ཕལ་ཆེར་དམངས་གཙོའི་ལམ་སྲོལ་འདྲ་བོ་ཞིག་བཏོད་བཞག་ཡོད་རེད། གཅིག་གིས་པའི་དབང་ཡོད་བྱས་ནས། དགེ་བསྐོས་ཁྲིམས་བདག་ཡིན་ནའི་ལོ་རེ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 ་ཆོད་དགོས་རེད། དེ་འདྲ་ཡིན་ཙང་གཅིག་གིས་པའི་ཟིན་རྒྱུ་མེད་པ། གང་ག་ལོག་གི་མང་མོས་བྱས་ནས་འོས་པ་ཅིག་ལ་བསྐོས་པ་ཡིན་ཙང་། བསྟན་པ་ཡུན་རིང་དུ་གནས་པ། བཤད་སྒྲུབ་འཆད་ཉན་འཕེལ་པོ། དབུ་ལ་བླ་མ་བཞུགས། བླ་མ་ཡང་མཁས་ཚུལ་ཤ་སྟག་ཅིག་ཕེབས་པ་ཡིན་ཙང་བསྟན་པ་ཡང་པའི་ནོར་ཁ་པོ། ཨ་ནི་གྲྭ་པ་ཚོགས་ཆེན་པོ། དགེ་ལུགས་ཀྱི་དགོན་པ་གང་ག་དེ་འདྲ་རེད། ད་ནང་བཞིན་འབྲས་སྤུངས་དགའ་ལྡན་ལ་ཡོད་པའི་གྲྭ་པ་ཡར་ཕེབས་ནས་གྲྭ་པ་3000་ཙམ་ཚོགས་ཀྱི་རེད། འབྲས་སྤུངས་ལ་བདུན་ཙམ་ཚོགས་ཀྱི་རེད། སེ་ར་ལ་དེ་ཕྱོགས་མཐའ་གི་ཁ་ཤས་ན་དགེ་སློང་སྟོང་གྲྭ་པ་8000་རེ་གྲྭ་པ་ཁྲི་ལོངས་བསྡད་པ་དགོན་པ་ལ་མཐའ་ཡས་པ་རུ་ཡོད་རེད། དེ་འདྲའི་བའི་བསྟན་པ་དར་ཡག་དེ་ཨ་ནི་མགོ་ལ་བསྡད་མཁན་མཁས་པ་བླ་མ་ཤ་སྟག་ཅིག་གིས་བྱས། ཁྲིམས་ཀྱི་དཔོན་པོ་དེ་ལོ་དུས་ལོ་རེ་ལོ་རེ་ལོ་རེ་བྱས་འགྲོ་ཡིན་ཙང་བས་གཅིག་གིས་དབང་ཡོད་གཏོང་བཞུགས་ཤོག་བྱས་ནས་མ་བྱས་པ་ཡིན་དུས་དམངས་གཙོའི་ཆོས་ཕྱོགས་ནས་དམངས་གཙོའི་ལམ་ལུགས་དེ་འཇམ་མགོན་བླ་མས་བཏོད་པ་རེད།